དེས་ད་ང་ཚོ་དེ་ཡོར་སྟོང་གི་དགོན་པ་ཞེས་གུ་རུ་རིན་པོ་ཆེ་ཞལ་རས་བཞུགས་ཧང་ག་ཅི་རིག་པ་ཅང་ཉི་ལ་དེ་གདུང་རྩེ་ཁྲི་ལོ་ནོར་བུ་ཡོ། གདུང་རྩེ་ཁྲི་ལོ་ནོར་བུ་ལ་ནི་དེ་དོན་ཆེན་རིན་པོ་ཆེ་སྲས་རེད། དོན་ཆེན་རིན་པོ་ཆེ་སྲས་ཤག་རོ། ད་དེ་ག་ཅིག་དྲན་རྟེན་བྱས་ནས་ཁོ་རང་རྩ་བའི་བླ་མ་ཡིན་ཙང་དྲན་རྟེན་བྱས་ཞལ་རས་བཞུགས་གུ་རུ་རིན་པོ་ཆེ་ཞལ་རས་དེ་གདུང་རྩེ་ཁྲི་ལོ་ནོར་བུ་ཞལ་རས་འདྲ་བོ་ཡོད་ལགས། ཞལ་རས་ཀྱི་འབྲུག་དེ་དཔེ་ལྟ་ནས་བཞེངས་སྦྱོར་དང་། ཞི་ཁྲོ་དཀྱིལ་འཁོར་ཡིན་ཟེར། ཞི་ཁྲོ་དཀྱིལ་འཁོར་དེ། མ་གཅིག་ཁྲོས་མ་ནག་མོ། ཁྲོས་མ་ཡོ་ཁྲོས་མའི་ལྷ། ཁྲོས་མ་ཡོ། ཁྲོས་མ་བཞུགས་ཕིན་ཆ་ཉོ་བ་ཞུ། ཉེ་ང་དང་འོ་དོ་ལིང་ནི་ལིང་ནི་ལིང་ནི། ང་སྒྲུབ། ང་སྒྲུབ་སངས་རྒྱས་ཐམས་ཅད་འགྲུབ། ང་ཐོས་སངས་རྒྱས་ཐམས་ཅད་ཐོས། ང་ནི་བདེ་གཤེགས་ཀུན་འདུས་ཡིན། བདེ་བར་གཤེགས་པ་ཀུན་ལས་འདུས་པ། དེ་གུ་རུ་རིན་པོ་ཆེ། རྣམ་སྤྲུལ། དོན་ཆེན་རིན་པོ་ཆེ་ག་ཞེས་ཏེ། དཔེར་ན་རིན་པོ་ཆེ་ཚང་མ་དེ། དཔེར་ན་རིན་པོ་ཆེ་དེ་ནི་ན་གཅིག་རེད། དེ་གཅིག་དཔེར་ན་རིན་པོ་ཆེ་བསམ་སོང་། ཨུ་གི་ལན་རྩ་ཆེན་པོ་ཨུ་གི་ལན། གུ་རུ་ཚོགས་ཞིང་ལ་མེ། ཧང་། སྐུ་ཁྲུ་གོང་མ་གོང་མ་པུ་ར་ཧོ་ན་ལ་མེ། འོ་བཞུགས་པ་ལ་འོ་ལ་མེ་འོ་ལ་མེ། དོན་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་ཚང་མ། དོན་ཆེན་རིམ་བྱོན་འགྲོ་ཡི་ས་རེད། སྐུ་ཁྲི་སྐུ་ཕ་གི་ལ་ཉུང་། སྔོན་འགྲོ་དང་ཧང་གི་ནི་འོ་ཕ་ཕིན་ཅན་འོ་གཏེར་ས་འོ་པེ་ག་ཚོགས་ཞིང་གི་ལ་ཉུང་། ཞུ་ཐུང་བ་ཅན་སྤྱན་རས་གཟིགས་ཞིང་ཁམས། ཕ་ང་འོ་ནི་ཞུ་གུ་རུ་རིན་པོ་ཆེ་ཞིང་ཁམས་རེད། གུ་རུ་རིན་པོ་ཆེ་ཞིང་ཁམས། ཅེས་གང་དེ་ནི། སྤྱན་རས་གཟིགས་ཀྱི་ཞིང་ཁམས་རེད། རྣམ་པ་ལྷན་རྒྱས་གཟིགས་གཟིགས་བྱེད་ད། སྤྱན་རས་གཟིགས་ད། སྙིང་རྗེ་དང་ནི་ཅི། སྤྱན་རས་གཟིགས་དང་སྒྲོལ་མ་ག་ཅི་ད། སྒྲོལ་མ་དང་སྤྱན་རས་གཟིགས་ངོ་བོ་གཉིས་སུ་མེད་པར་དོ། སྒྲོལ་མ་ཡིན་ན་འདྲ་སྤྱན་རས་གཟིགས་ཡིན་ན། དེ་རེད། ད། ཡིན་ཞོ། ང་ཚོའི་པད་མ་བཀོད་པའི་བླ་མ། བདུན་ཅན་རིན་པོ་ཆེ་བ་ཅིག་དེར་ཞབས་བརྟན། སྤྱན་རས་གཟིགས། སྐྱེ་བ་བཟང་པོ་ཀི་ལ་ན་བྱ་མྱོང་པ། མང་ཀོ་ཏྲ། མང་ཀོ་ཏྲ་ཀི་ལ་ནི། དེ་བ་ཀོ་ཏྲ་ཞིག་ཕ་ང་ལ་མི་རྡོག་རྡོག་ཨེ་དང་ཤོན་ཤོན་ལ་མི་ཧ་ལ་མི་འོ་ཐོན་ནམ་ཀྱེ། འོ་ལ་མི་འོ་དེ་བ་ཀོ་ཏྲ་ཀི་ལ་ནི། མང་ཀོ་ཏྲ་ཞིག་ཤ་ལ་མི་དེ་བ་ཀོ་ཏྲ་ཞིག་ཀོ་ལོག་དང་ཅན་རི་ཀོ་ལོ་ལོ་ཅན་ནི་རི་ཀོ་ལོ་པུ་ར་རི་ཀོ་ལོ་ཆོན་ཤོན་དོ་ཅན། གུ་རུ་ཀུ། གུ་རུ་ཀུ་དེ། ཤིང་འཁྲུངས་མ་ལ་ན་སྨན་ཤིང་། འོ་མ་མཚམས་ཁང་ཨེ་ལོ་ནུ་བ་ཞིག་པུ་ར་མཚམས་ཁང་ཀི་ལ་ཉོམ། ཨེ་ལ་ལ་མི་ཐུང་ང་། ཐུང་ང་ཞུ་གུ་རུ་ཀུ་ཨོམ་ཅང་དུ་ཅན་ཉི་འོ་མ་མ་བཟང་མ་ལ་མིན། འོ་ཞུ་མཚམས་ཁང་ཤུགས་ཅན་ཉི། ཨུ་པ་ཤག་ལ་མིན་འོ་མ་དགྲ་ཤག་མ་དགྲ་ཤག་ཞུ་དང་ཤུ་ཞུ་ཨེ་ལ་ག་རོག་ཤིང་ག་རིན་པོ་ཆེ་རོག་ཤིང་ག་བཞེངས་ན་མིན། རོག་ཤིང་ག་བཞེངས་གི་འོ་ར། ཨོམ་པེ་ཀེམ་པུ་ཏོང་གོ་ཞུ་ཨེ་ལོ་ཀི་ལ་ཉོམ་ཀེམ་པུ་ཏོང་ལ་མིན། ཨེ་ལ་ལ་མེ་ཨེ་ལ་ཐུང་ངོ་ཐུང་ངོ། འོ་ན་མཚམས་ཁང་ཅན་ནི་བོ། འདུ་ངམ་པུ་ཅག་གོ་ས་རི་དེ་སེར་ཅང་ན། ཁུར་ཙེ་ཡོད་དུ་ཐུང་ངོ་། ཁུར་བས་ན་གེ་རན་ཊི། དབྱར་དགུན་མེད་པ་ཁུར་ཆོ་ལེ་འོ་ན་ཤོ། ཀེམ་པུ་དུ་ཆུ་ཚོད་ཧབ་ཏུ་མུ་དེ་ལེ་ས་མོ། ཕ་ལོ་ཐུག་འོ་ལོ། ལྕགས་པོ་ཆེ། ཚེ། གཟབ་གཟབ་ཆེ་ལོ། ཡང་ཅི་ཅི། ཨོ་འགྲོ་ཅི། ཨེ་ཕ་ལོ་ཡོང་གོ། ཅི་ཅི་མི་ན་ཤི་རོ་ཤི། ཤི་ཤི་ཤི་ཤི། མ་ནེ་དྲ་མ་ནེ། མ་ནེ་ས་སེམས་པ་སྐྱིད་པོ། སེམས་པ་སྐྱིད་པོ་ཅན་དེ་འདུག་ལོ། ཕྱི་ཕྱིར་ཤི་ནི། ཨ་ནི་འདུག་རེད། ལོ་ཆེན་པོ་རེད། རྒྱ་རི་བོ་ལོ་ཉང་། ལོ་ཉང་། རྒྱ་རི་བོ་ཏང་དུ་ར་མ་ར་ལོ། ལོ་དང་། ལོ་ག་ཚོད་རེད། ལོ་ག་ཚོད་རེད། 90། 80། རྒྱ་རི་བོ། ཁྱོད་ལོ་ག་ཚོད་རེད། ལོ། ཨོ། 90་ཡིན་གྱི་རེད། 100་རེད་རེད་ཡིན་གོ། 100་མ་རེད། 90། 100་མ་རེད། 90་དེ། འདུག་ཨེ་ནི་འདུག་ལོ། ད་ཏིང་འཛིན་ནང་དེ་རེད་ད། ཤིང་ཁང་པ་སྙིང་རྗེ་མོ་བཟོས་འདུག་ད། ཡ་དེ་ལས་དེ། གནས་སྐོར་ར། ངས་སུ་རང་མཉམ། ད་གནས་སྐོར་ར་དེ་བི་ཀོ་ཊ་ལ་ཡིན་གནས་སྐོར་ར་ཅིག་འགྲོ་དེ་ཡོད་ད། དེ་བི་ཀོ་ཊ་ལ་ས་ཆ་དེ་མིང་ལ། དེ་བི་ལ་ན་མཁའ་འགྲོ། ཀོ་ཊ་ལ་ན་ས་གཅིག་ལ་ད་གནས་ས་གནས། གཞི་གཅིག་ལ་ཀོ་ཊ་ལ་ཡོད་ད། དེ་དེ་བི་ཀོ་ཊ་ལ་ཡིན་ས་ཆ་ཡ་མཚན་པོ་ཞུ་བ་རེད་ད། ས་ཆ་དོན་རྒྱལ་རིན་པོ་ཆེ་གི་གཏེར་མཛོད། གཏེར་ལ་ད་གཏེར་གྱི་རིན་ཆེན་གཏེར་མཛོད་ཀྱི་དབང་དང་ཤོས་གནང་ས་དེ། རྒྱ་གར་ནས་ཕེབས་ཡོང་དུས་དེ་བི་ཀོ་ཊ་ལ་ངའི་ས་ཆ་དེ་ལ་རེད། ས་ཆ་དེ་ཡིན་མདོག་ཁ་པོ་ལ་དངོས་གནས་ཁོ་རང་ན་གནས་སྐོར་བ་ཙམ་གྱིས་ད་ང་ཚོས་ན་གནས་སྐུ་གསུམ་ཀུན་འདུས་ལ་ཡོད་དོ། སྐུ་གསུམ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སྐུ་གསུམ་ཀུན་འདུས་ཀྱི་གནས་ཅིག་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སྐུ་གསུམ་ཀུན་འདུས། གནས་དེ་ཚོ་ཚང་མ་ད་གནས་དེ་དཀྱིལ་མ་ལ་ད་སྙིང་ལྟ་བུ་ཡིན་ལ་ཡོད་དེ་ག་རེ་ཟེར་སྙིང་རྡོག་རྡོག་དཀྱིལ་དུ་ཁོ་རང་རྡོག་རྡོག་ཅིག་ཡོད་རེད། ད་ས་རྡོག་རྡོག་ཅིག་ལ་དཀྱིལ་མ་ལ་ཆགས་དུས་སྙིང་འདྲ་བོ་རེད་ལ་གོ། སྙིང་དེ་ང་ཚོ་ས་མང་པོ་དེ་གཟུགས་པོ་ནང་ཆ་ཤས་མང་པོ་ཡོད་ཀྱང་གཙོ་བོ་བརྩི་དགོས་རོ། འོ་ནི་ནང་བཞིན་ཨོའི། བི་ཌིའོ་དེ་ཧང་། ཨ་ལ། ཨ་ལ། བི་ཌིའོ་མ་རྒྱག་རེད་བསམ་འདུག་བི་ཌིའོ་མ་རྒྱག་ན་དཔེ་གསར་ལྟ་བས། མ་ཨོ་ཡིན་ཐ་སུ་ལུག་པི་ཁེ་ལེ་ནང་། ལིག་པུ་ཅན་མ། ཨོ་འདི་བ་ཞུ་ཨེན་ཊར་ཊེན་མེན་ཊ་ཅན་ཡིན་ཏང་དུ། དེ་གར་ས། དེ་བི་ཀོ་ཊ་ལ་ཡིན་ད་དེ་ཆ་རེད། ཀོ་ཊ་ལ། ནི་སྤྱི་བཏང་ནི། ས་ཆ་དེ་དཔེ་སྙིང་རྗེ་མོ་ལ་ཧང་སང་ཡ་ད། ས་ཆ་ལྟ་ན་སྡུག་པ་འོད་བཟང་པ་འདི་དཔེ་ཡུལ་ལ་ཡོད་ད། འོ་ནི་འོ་ན། ད་ཉིན་བཞིན་དེ་ཚོའི་དང་ཤོས་གནང་ཡོང་དེ་དཔེ་དཀའ་ངལ་འཕྲད་དོ་ད། ལུང་པ་དེ་ལ། དཀའ་ངལ་ག་འཕྲད་མི་མང་པོ་ཞུ་ཤི་དོ་ད་རྡོ་རྗེ་རིན་པོ་ཆེ། དབང་གནང་དུས་དབང་འདི་དཔེ་ནུས་པ་ཆེ་དྲགས་ནི་རྩ་ཆེ་དྲགས་ནི། བླ་མ་གཏེར་སྟོན་ཡོངས་རྫོགས་ཀྱི་གཏེར་ཆོས་ཚང་མ་དེ་ལ་བསྡོམས་ཡོད་ཙང་། གཏེར་ཆོས་ཚང་མ་དེ་ལ་བསྡོམས་ཡོད་ཙང་དེ་ནུས་པ་དེ་གནང་བ་དེ་དབང་དེ་འཇུག་སྒོ་ཚ་དྲགས་ནི་མི་དེ་ཚོ་ན་ཚ་ན། སྤྱི་བཏང་ན་ཚ་ན་བ་དེ་དབང་ཞུ་གི་ཞུ་ན་ཚ་ན་ན་ལས་སྐྱེ་བ་སྔོན་མ་ནས་འོང་བ། སྐྱེ་བ་ནས་སྐྱེ་བ་བསགས་པའི་སྡིག་སྒྲིབ་ཚང་མ་དག་འགྲོ་ཡ་ལ་སོགས་པ་དེ་འདི་ཡིན་གྱི་ར་སོགས་ཆེན་དབང་དེ་འཇུག་སྒོ་ཚ་རུ་ཆགས། སྔོན་མ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གནང་ཡོང་དུས་དགེ་སློང་ག་ཚོད་ན་གཅིག་ལ་ཀླད་པ་འགེམས་ནས་ཤི་རེད། ཀླད་པ་ཁོ་རང་ཁྲག་སྐྱུག་ནས་ཤི་རེད་ལབ་ཡོད་དོ། ད་ནི་སངས་རྒྱས་ཀྱི་ཆོས་དེ་དཔེ་ཐོག་སྟོང་པ་ཉིད་ཆོས་དེ་གནང་ཡོང་དུས་གནང་མཁན་ཁོ་རང་རྩ་ཆེན་པོ་བྱེད། གནང་བ་པོ་ཆོས་ད་ཡིན་པ་བྱེད། གནང་མཁན་གྱི་དཔེ་རག་ལས་གོ་ལ་གནང་མཁན་ཉམས་ལེན་པ་དང་རྟོགས་ལྡན་གྱི་གང་ཟག་ཡིན་ན་དཔེ་ཁོ་རང་ད་ཆོས་ཀྱི་བྱིན་རླབས་ཀྱི་དབང་གིས་དེ་དོ་རེད། དེ་ནས་ཨེག་ཛམ་པལ་དེ་ནང་བཞིན་རིན་ཆེན་གཏེར་མཛོད་གནང་ཡོང་དུས་དཔེ་མི་དེ་མང་པོ་མ་ཆད་པ་མི་20 30 40་དེ་ནས་འགྲོ་འོང་རེད་ལབ་ཡོད་དོ་ཐུབ་ཐུབ་པ། དེ་ཡང་། དེ་ནང་བཞིན་གྱི་ད་ལྟ་རིན་ཆེན་གཏེར་མཛོད་གནང་ཡོང་དུས་ཨེག་ཛམ་པལ་དེ་ནང་བཞིན་གྱི། ས་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་གི་ཕ་ཡི་ཀལ་མན་ཌོ་གནང་ཡོང་དུས་གཅིག་པ་གཅིག་རྐྱང་རེད། དེ་འདྲ་བླ་མ་ཁོ་རང་ཉམས་ལེན་པ་ཡོད་ཙང་དེ་འོང་ཡིན་ནི་ཤི་འགྲོ་དགོས་ས་རེད། རྟགས་མཚན་ཡིན་ནི་འགྲོ་འབྱུང་གི་འདུག་ཁ་ཤས་ན་ཚ་འབྱུང་ཡ་ལ་སོགས་པ་དང་ཡིན་ནི་མང་པོ་ཡིན་གཅིག་མིན་གཉིས་ཤི་དགོས་རེད་ལབ་གོ་མ་རེད་ད། དེ་ནས་དབང་དེ་བྱིན་རླབས་ཀྱི་ཡིན་ནི་འབྱུང་དགོས་རེད་ལབ་གོ། ཁ་ཤས་མ་ཤི་མཁན་ཡོད་རེད། ན་མཁན་ཡོད་རེད། ཁ་ཤས་སྡིག་སྒྲིབ་དག་ཡ་ཞིག་འགྲོ་ནི་འགྲོ་རེད་དབང་དེ། འདི་གང་དེ། ད་དེ་ཚོ་ནང་སློབ་གྲྭ་དང་ཤོས་དེ་ཕ་གི་དེ་རེད། ཕ་དོ། ཕ་གི་དེ་སློབ་གྲྭ་དང་ཤོས་ད། མང་ཀོ་ཊ་གི་སློབ་གྲྭ་དང་ཤོས་བཙུགས་ཤག་ད། ད་དེང་སང་གསར་པ་དེ་བཙུགས་རེད། ད་དེ་བསླབ་དགོས་རེད། དེ་ཡང་བསླབ་པའི་དེ། སྤྲུལ་སྐུ་པད་མ་རིག་འཛིན་ཁོ་རང་གིས་དཔེ་ཁོ་རང་ད། མཛད་པ་འཕྲིན་ལས་ལ་བརྟེན་ནས་ནི་སློབ་གྲྭ་དེ་བཙུགས་གནང་བ་རེད། སློབ་གྲྭ་དེ་ནས་མང་ཆེ་ད། སློབ་ཕྲུག་མང་ཆེ་ནེ་པ་ལི་དང་ཤར་པ་ལ་སོགས་པ་མང་པོ་འདུག་ཤར་པའི་བསྟན་པ་རྒྱས་བསྡད་ཤག་ནེ་པ་ལི་ལ་སོགས་པ། ད་ལྷག་པར་དུ་ང་ཚོའི་གཞིས་དེ་ལ་ཡོད་པའི་ཡང་དེ་ནི་ནང་ལ་ཡང་དེ་མི་འདུག་དམིགས་བསལ་གྱི། བོད་པ་ནང་ལ་ཞེ་དྲག་ཡོད་མ་རེད། བཟོ་མཁན་དེ་ནི་དམིགས་བསལ་མི་འདུག་ཨེ་ནས་རོ་རེད། ནི་དེ་ནི་ཡང་ད་སྔས་མ་གུ་རུ་རིན་པོ་ཆེ་གིས་ད་དཔེ་ཁོ་རང་འཛམ་གླིང་བསྣུབ་ཀྱི་རེད་ལབ་ནི་སྦྲུལ་ཆེན་པོ་ཅིག་བཏུལ་རེད་ལབ་ཡོད་པ། སྦྲུལ། སྦྲུལ་རང་རེད་ད་སྦྲུལ་དེ། ཨེ་ནས་བཏུལ་རེད་ལབ་འོ། དེ་ནས་ཡོད་རེད་ད་དེ། ཕ་ཡི་ཁོ་ཚོ་ཁོང་ཨེ་ནས་ཅིག་འགྲོ་རྩ་བ་ནས་ནས། རྡོ་ཕ་གི་དེ་རོ། འོ་དེ་ཧ་གོ་མི་འདུག་ཕ་ཕྱོགས་རེད་ཕ་ཕྱོགས་ཅིག་རྡོ་ཕ་གི་དེ་རེད་རྡོ། རྡོ་ལ་དེ་སྦྲུལ། དེ་འཛམ་གླིང་བསྣུབས་པའི་རེད་ལབ་ཡོད་དོ། འཛམ་གླིང་བསྣུབས་པའི་ད་ཁོ་རང་ཚོ་ད་གུ་རུ་རིན་པོ་ཆེ་དམ་ལ་བཏགས་ཡོད་ཙང་ད་དམ་ལ་བཏགས་ཡོད་ཙང་འཛམ་གླིང་བསྣུབས་པའི་དཀའ་ལས་ཁག་པོ་ཆགས་ཡོད། ད་དཔེ་ཁོང་སྦྲུལ་དཔེ་ཆེན་པོ་ཡོད་ས་རོ། ད་ག་སོ་སྦྲུལ་ཡིན་ས་མ་རོ། སྤྱི་བཏང་ནས་དེ་ལ་གནས་དེ་ལ་ཡོད་པའི་ད་ང་ཚོའི་སྦྲུལ་དེ་ཚོ་ཚང་མ་དམ་ལ་བཏགས་བཞག་ཆོག་ཅང་ཙང་རེད། དམིགས་བསལ་གྱི་སེམས་ཅན་ལ་གནོད་པ་སྐྱེལ་ཡ་དེ་ནི་དམིགས་བསལ་བྱུང་ཡོད་མ་རེད། ད་དཔེ་ཁོང་ས་བཅུད་ཡག་པོ་དར་ཡ་སྦྲུལ་མང་པོ་ཡོད་ན་ས་བཅུད་དར་གྱི་ལས་དོ། ཀྲུ་ཀྲིང་དུ་ཡོད་ས་བཅུད་དར། དེ་ནས་ལོ་ཐོག་འདྲ་མིན་སྣ་ཚོགས་སྨིན། ཁོ་ཀྲུ་ཀྲིང་ལ་ཤིང་ནགས་འགའ་ཅིག་ཚེ་ཁོ་རང་སྣ་ཁ་འདྲ་མིན་འདྲ་ཟ་ཡོད་རེད། ང་ཚོ་ལོག་ཌའུན་སྐབས་སུ་ཟ་ཡ་མེད་རྒྱུ་སྐབས་སུ་ཁོང་ཚོ་དེ་ལ་ཤིང་ནགས་ནང་འགྲོ་ན་ཟ་ཡ་རག་གོ་རེད། ཨ་ནི་གནས་ཀྱི་བྱིན་རླབས་རེད་དེ་ཡང་། པད་མ་བཀོད་ཆུང་དང་བཀོད་ཆེན་གྱི་ཁྱད་པར་ཡོད་རེད། པད་མ་བཀོད་ཆུང་དེ་དེའི་ཆགས་གོ་ལ་ཡོད་དོ། ཁ་ཤས་ལ་བཀོད་ཆེན་རེད་ལབ་གོ་བཀོད་ཆུང་རེད་ལབ་གོ་ད། ནི་བེ་ནི་ཀུན་གྱི་རྒྱལ་པོ་པད་མ་བཀོད་ལབ་གོ་ད་དེ་རེད། ལགས་སོ་འདི། ཨ་ནི་རྗེས་ལ་སྟོན་གྱི་སྟོན་གྱི་བྱའོ། Love you guys. ཆུ་རེད་དེ། མང་ཀོ་ཊ་ཡོད་ན་མེད་ན་གློག་ཡོང་ས། ཕ་གི་ནས་ཁྱེར་འོང་བར་ཆུ་དེ་ཕ་གི་ནས། འབབ་ཆུ་ཅིག་ཡོད་རེད། འོ་ནས་ཝ་ཊར་ཕོལ་འགྲོ་ཆུ། ཟམ་པ་དེ་བཟོས་ནས་ཕལ་ཆེར་ལོ་མང་པོ་འགྲོ་གི་མ་རེད། སྔོན་མ་ཟམ་པ་རྙིང་པ་དེ་ཕ་ཡོད། འདི་ལ་ཆུ་ཆེན་པོ་ཆེ་ཡོད་ད་ལོ་ཆུ་གཙང་མ་ཆགས། གཙང་མ་ཆགས་འདུག་སྤྲུལ་སྐུ་གི་ཞིང་ཁམས་འདི་རེད། ད་སྐོར་ར་རྒྱག་ད་ལྟ་དེ་སྐོར་ར་རྒྱག་མི་འདུག་ག་དེ་ཆུ་ཆེན་པོ་ཆགས་འདུག་དོ། ད་དགུན་ཁ་ཡིན་ན་ཆུ་ཏིས་སྐམ་ཆགས་ཡོད་རེད། ཉུང་ཆགས་ཡོད་རེད། འོན་ཏེ་ཏིས་སྐོར་ར་རྒྱག་ཡོད་རེད། སྐོར་ར་རྒྱག་ཡ་དང་འོན་ཏེ་ཁྱད་པར་ཅིག་ཡོད་རེད། ད་ལྟ་དེ་ད་སྐོར་ར་རྒྱག་ཡ་དང་དམིགས་བསལ་མི་འདུག་ད་ལྟ་སྤྲུལ་སྐུ་གི་ཞིང་ཁམས་ལ་ན་ད་སྐོར་མཐའ་སྐོར་དེ་མཐའ་སྐོར་ཡོད། མཐའ་སྐོར་དེ་ཞེ་དྲག་རྒྱག་ཡ་མི་འདུག་ད་བར་སྐོར་སྤྱན་རས་གཟིགས་ཀྱི་ཞིང་ཁམས་དེ་ད་ལྟ་སྐོར་ར་རྒྱག་ཡོད་རེད། རྣམ་པ་ལྷན་རྒྱས་གཟིགས་ཀྱི་གཟིགས་བྱེད། झुला झम्पा है, झुला झम्पा। समझे? रन सीधा रन। रन सीधा रन। So. ཡ་འདི་ད་པདྨ་ཤྲི་རི་བོ་ཏཱ་ལ་ལས་ད་རི་བོ་ཏཱ་ལ། དང་པོ་ཊེ་ལར་ན་དེ་ནང་ཊེ་ལར་རེད། དེ་རིང་ཊེ་ལར་རེད། སང་ཉིན་དངོས་གནས་དེ་པིག་ཅར་अभी बाकी है། ཉི་མ་དེ་དེ་ནས་ཟ་འགྲོ་གོ་ད་ཉི་མ་ལམ་མེད་རྒྱུ་དེ་དེ་ནས་འགྲོ་གོ་དེ་ནས་རྒྱུ་ནས་ཟམ་པ་ད་ལྟ་ལོངས་སོ། འོ་ནི་རྒྱུ་དེ་ནས་ཟམ་པ་ཟ་ཨེ་ནས་དགོན་པ་རྒྱག་འགྲོ་གོ་ཉི་མ་བཀྲ་ཤིས་གོང་ད་ཟམ་པ་ཡོད་རོ། དེ་ལམ་ཁ་ཡོད་རོ། དེ་ཟམ་འོ་འདི་རེད། མེན་མན་དིར་ཐོག་སོང་། དེ་ཐར་ཅི་ཆ་དེ། གཙང་གཙང་མ་རེད། གཙང་གཙང་། གཙང་གཙང་མ། ཧ་ཡེ། དེ་རིང་ང་ཚོ་ཊེ་ལར་རེད་ད། སང་ཉིན་དེ། थोड़ा ट्रेलर है। फिल्म रिलीज होने वाला है, मतलब स्त्री रिलीज होने वाला है। फिर होगा धमाल। ब्लॉकबस्टर है खरे। Blockbuster. Hit. Movie hit. Deadpool. All over in. ये देखो हीरो। ओ, སང་ཉིན་རྩལ་སྟོན་མ་འདུག་ག་རེ་ཁོང་ཚོ་སོང་། इधर देखो भैया, इधर देखो, टोपी वाला। ཁྱོད་སོང་། སི་ཊ་མི་ན་སང་ཉིན་སྟོན་ཡ་རེད་ད་ཧོ་ཁོང་ཚོ་སོང་། कल दिखाएगा। कल होगा असली जर्नी। कल होगा असली जर्नी। कल ट्रेलर तीस 3 घंटा है। पता नहीं, 3 घंटा नहीं, 2 घंटे जाना है। ཨ་ལེ་འོན་ཏེ་ཕར་སྐེམ་ལ་དགོས་ཡིན་པས། ཕར་སྐེམ་ལ་དེ་ག་ལེ་འགྲོ་ཡ་རེད་ལ་དེ་ཕྱག་རྡོར་སྐོར་ར་དེ་སང་ཉིན་ཕྱག་རྡོར་སྐོར་ར་སྐོར་ཤོག་བསམ། ཨ་ཅག་ཅག་ཁྱོད་སུ་མ་འགྲོ་གོ་མོ་ནི་དགོན་ད་དབུ་རྩེ། ད་ང་ཚོ་དབུ་རྩེ། དེ་བ་སྐོར་དེ་དབུ་རྩེ་དེ་ཕི་ནི་ཤིང་དེ་ཆ་མི་འདུག་ད་ན་ཕི་ཤ། དེ། ད་ལོ་གཅིག་ཙམ་ན་ཚར་བ་ཡིན་ས་རེད། དེ་ནི་སི་ན་རིན་པོ་ཆེ་ཕལ་ཆེར་སྒྲུབ་པ་ཚོགས་ཡ་ཆ་ཤས་འགྲོ་ཡིན་ས་རེད། དེ་ཚོ་གསོལ་ཁ་དེ་ཚོ་ཉམས་ཆུང་གསོལ་དགོས་རེད། བླ་མ་དེ་གསོལ་ཁ་དེ་ལ་ཚུགས་དགོས་ས་རེད། དེ་ནང་ལོགས་ལ། རུ་སྦལ། ཨོ་རུ་སྦལ་ག་ཨུན་གཙང་གཙང་མ་ལིག་ཆོ་ལ་ན། སྡིག་པ་སྤང་བའི། བཛྲ་བོ་དྷི་ཙིཏྟ། ཧ་རི་ནི་ས་ཧོ་ཧེ་སྭཱ་ཧཱ། ཨ་མ་ར་ནི་སི་བིན་ཨ་མ་ར་ནི་ས་ཏ་ནི་སྭཱ་ཧཱ། སིདྡྷི་ཧཱུྃ། གཏེར་རྡོ་རེད། གཏེར་རྡོ། དེ་དེ་བ་ཀོ་ཊ་གི་མེ་འོ་ག་སྐོར་ཧན་དོ་ཕི་ལི་ཧོ་ལ། ལ་གཅིག་འགྲོ་ནི་ལྟ་ཡིན། གར་ཅི་ས་ནང་ལོགས་ད་ལྟ་ད་ཚ་མི་འདུག་ཕི་ནི་ཤིང་མི་འདུག་རོ། ཡིན་ནའི་ལྟ་ཡིན་ད། ད་སི་ཤ་ད་ན་ལེབ་རྫོགས་ཤིང་། ཕི་ནི་ཤིང་ཁོ་རང་ཚ་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཡ་ད་ལྟ་ཞི་ལི་རེད་ཤག་ཤིང་རང་ས་ལ་ཡོད། ཤིང་རིག་པའི་སྐྱེ་བ་མི་བྱེད་ལ་རིག་པའི་ཤིང་ག་ཕི་ནི་ཤིང་ཆ་མི་འདུག་ཞེས་རེད་དེ། མགྱོགས་པོ་ད་ལོ་བཟོས་ཚར་གྱི་ཡོད་ན་ཅི་ཟླ་བ་བཞི་ལྔ་དྲུག་ད་འགོར་གྱི་ཆ། ཚིང་ཇག་ཚོ་ན་ཅང་། ཡ་པ་ཚིང་ཇག་ཚོ་ལོ། ཨ་ཅག་ལོ་ལྟར་མོ་ལོ་ལྟར་གྱི་ཉམས་མོ། ད་ཐོག་མ་ནམ་སོང་། ཤིང་ཏོག་ག་དང་ཅང་མོ་སོང་། མ་ངན་སོང་ཨ། ནེ་བ་སོ་དེ་སོ་དེ་མོ་ལ་མི་ནེ་བ་སོ་དེ་མོ་མ་ཐོག་མ། རྣམ་པ་ལྷན་རྒྱས་ཚོ་ད་ཡུ་ཊུབ་ནང་བཞུགས་ཡོད་པའི་ད་རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ད་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ངའི་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་གི་གནས་ཁྱད་པར་ཅན་དེ་དེ་རེད་ཤག་ད་ང་ཚོའི་རྐང་པ་ནད་པ་ལ་སོགས་པ་དང་འཇིག་རྟེན་གྱི་རྐང་པ་ནད་པ་མགོ་ནད་པ་ཚང་མ་ག་རེ་ན་ཡན་ལག་ཉིང་ལག་རྐུབ་ལ་ཚང་མ་ག་རེ་ན་ཡོད་ན་ཡང་དེ་ག་ཅེ། ད་ང་ཚོའི་ན་ཕྱག་ན་རྡོ་རྗེ་གི་མཐུ་དང་ནུས་པ་ལ་བརྟེན་ནས་སྨོན་ལམ་ཡག་པོ་ལ་བརྟེན་ནས་རང་གི་ངོས་ནས་བྱིན་རླབས་ཡག་པོ་འཇུག་ན་ནི་ལམ་སང་དྲག་འགྲོ་དགོས་ས་རེད། སྨོན་ལམ་ཡག་པོ་རྒྱག་དགོས་འདུག་དེ་ལ་རྡོ་རེ་རེ་དེ་རྡོ་དེ་སྤྱི་བཏང་དེ་ག་རེ་ཡོད་ཟེར་ན་ད་ཕྱག་ན་རྡོ་རྗེ་ག་ཅིག་ཡོད་ན་མེད་ན་ད་དེ་རེད་ལ་འོར་ད་དག་པའི་སྣང་བས་བལྟ་ཤེས་ན་ཕྱག་ན་རྡོ་རྗེ་དངོས་སུ་མཇལ་གྱི་ཡོད་ས་དེ་ལ་དེ་རེད་ཤག་ཨ་ནི་རེད་ཤག་དཔེ་ཡིན་མདོག་ཁ་འདུག་ད་ངས་ཕྱག་ན་རྡོ་རྗེ་ལ་མཆོད་པ་ཅིག་ཕུལ་གྱིན་ད། དང་པོ་མཆོད་རྟེན་འདི་ཕྱག་ན་རྡོ་རྗེ་ལ་ཕུལ། དེའི་རྗེས་ལ་མཆོད་པ་ག་རེ་ཕུལ་ཡ་ཡིན་ཟེར་ན། གཉིས་པ་དེ། བསང་གི་མཆོད་པ། བསང་ངོ་བསང་ངོ་རྩ་བརྒྱུད་བླ་མ་བསང་བསང་། བསང་གི་མཆོད་པ་ཤུག་པ། བསང་ཤུག་ལ་སོགས་པའི་ཚང་མ་མཆོད་པ། སྒྲིབ་བསང་ཉོན་མོངས་པའི་བསང་། རྟོག་སྒྲིབ་ཀྱི་བསང་། བསང་ངོ་བསང་ངོ་། རྟོག་སྒྲིབ་ཉོན་མོངས་ཤེས་སྒྲིབ་ཉོན་སྒྲིབ་ཚང་མ་བསང་ངོ་། མཆོད་པ་གཞན་པ་དེ་དེ་མེ་ཏོག་གི་མཆོད་པ། མེ་ཏོག་དམར་པོ་གི་མཆོད་པ། མེ་ཏོག་འདྲ་མིན་སྣ་ཚོགས་ཀྱི་མཆོད་པ། མེ་ཏོག་སེར་པོ་གི་མཆོད་པ། མ་ལམ་པའི་མཆོད་པ། མེ་ཏོག་འདྲ་མིན་སྣ་ཚོགས། མཆོད་པ་འདི་ཕུལ་བ་ལ་བརྟེན་མཐུ་དང་ནུས་པ་ལ་བརྟེན་ནས་ཨེ་ནི། དེ་ལ་ཡོད་པའི་ད་ཀྲུ་ཀྲིང་དེ་ན་ཡོད་པའི་མི་མང་རྣམ་པ་དང་ཚང་མ་ལ་ཨེ་ནི། ནད་རིགས་ལུས་ཀྱི་ངོས་ནས་ནད་སེམས་ཀྱི་ནད་ཚང་མ་ཞི་ཞིང་དགའ་སྐྱིད་ངང་ནས་རོལ་བར་ཤོག་ལ་ངའི་ངོས་ནས་སྨོན་ལམ་རྒྱག་གི་ཡོད། སྤྱིར་བཏང་ད་ཕྱག་ན་རྡོ་རྗེ་གི་ཅིག་ནུས་པ་ཁོ་རང་ད་རེད། སྤྱིར་བཏང་གནས་སྐབས་ཀྱི་ནུས་པ་མཐར་ཐུག་གི་ནུས་པ་མཐར་ཐུག་གི་ནུས་པ་ཐར་པ་དང་ཐམས་ཅད་མཁྱེན་པ་ལོས་ཡིན། ནི་གནས་སྐབས་འདི་ལ་ད་ལུས་ཀྱི་ན་ཚ་འདྲ་མིན་སྣ་ཚོགས་ལ་བ་ལ་སོགས་པ་དེ་ཚོ་ཚང་མ་ད་དེ་ཚོ་ཚང་མ་དེ་རེད་ད། འོ་འདི་སོང་ཙང་ད་ངས་ག་རེ་ལབ་ཡོད་ཟེར་ན་རོགས་པ་དེ་ཚོ་ངའི་ག་ཅིག་གྲོགས་པོ་དེ་ཚོ་ལ་ག་རེ་ཡོད་ལབ་ན་ཁོང་ཚོ་སྔས་མ་རྐང་པ་བརྡབས་ཚར་གྱི་རེད། དེ་ཀྲི་ཏ་པུ་རི་འགྲོ་དགོས་རེད། འདི་རྐང་པ་དེ་དཔེ་གལ་ཆེན་པོ་ཡིན་ཙང་སྔགས་དམར་དེ་ཡིན་གཅིག་མིན་གཅིག་ཞུ་ལེན་དེ། དེ་དཔེ་གལ་ཆེན་པོ་རེད། སོག་པོ་ཁེ་ལེ་ན་དར་ཤོག་སོག་ཅོག་སི། པི་ཨོ་ནེ་ཕ་ཉི་སེ་ཕི་སོག་ཅོག་མ་འདུག་སྨོན་ལམ་བཏབ་ནི། ཁོ་སེམས་འདི་ཏིས་ཏུ་སྙིང་རྗེ་ཁོ་རྐང་པ་ཏིས་ན་ཡོད་རོ། དཔེ་སྤྱི་བཏང་ད་ཨུ་ཚུགས་ཚ་པོ་དཔེ་ངན་པ་ཡོད་རོ་ཁོ་སི་ཀོཊ་ནང་ལ་སི་ཀོཊ་ཕལ་ཆེར་100་མ་ཟིན་སྐྱ་གི་རེད་ཁོ། རྡོ་རྗེ་ལ་འདི་རེད་ད། བདུད་དང་དམ་སྲི་དམ་ལ་བཏགས་དམ་ལ་མ་བཏགས་གཅིག་ཀྱང་མེད་ད་དམ་ཚིག་དམ་འདི། ནི་འདི་ཚོ་ཚང་མ། དམ་ཅན་འདི་ཚོ་ཚང་མ་ད། དམ་ལས་རྒྱལ་བའི་ཚང་མ་རྡོ་རྗེ་འདི་གི་བསྙེན་པ་ཞིག་རྡོ་རྗེ། བཛྲ་ལ་ཡི་དོ་རྡོ་རྗེ་འདི་དེ། བསྙེན་ནས་ནི་རྡོ་རྗེ་འདི་དབང་གིས། སྐུ་དེ་དྲག་པོ་ཡོད་རེད་མ་གཏོགས་སྤྱི་བཏང་རོ་གཙིགས་ཆེ་བ་མ་གཏོགས་ད། བདུད་དང་འདི་ཚོ་ཚང་མ་བཏུལ་ཡོང་དུས་བཟོད་པ་དེ་ལ་དཔག་ཚོད་ཀྱི་ནི། དེ་ལ་དཔག་ཚོད་ཀྱི་དེ། བཟོད་པ་དེ་གཏོང་རྒྱུ་རེད། སྤྱི་བཏང་ནི་ཁོ་རང་ཞི་བའི་རང་བཞིན་བྱང་ཆུབ་སེམས་ཀྱི་རང་བཞིན་རེད། བྱང་ཆུབ་སེམས་ཀྱི་རང་བཞིན། མེ་དེ་ཉོན་མོངས་པའི། ཉོན་མོངས་པ་ཐམས་ཅད་སྲེག་པར་བྱེད་དགོས་རོ་མེ། བདུད་དང་དམ་སྲི་ཐམས་པའི་ཐམས་ཅད་ནི་ལུས་དེ་ཚང་མ་སྲེག་བྱས་ནི་རྣམ་ཤེས་ཆོས་ཀྱི་དབྱིངས་སུ་སྤར་ལ་ཡི་ད། དེ་ལིང་ག་ག་ནས་འདུག་ལིང་ག་དེ་པད་ཁོ་རང་ད་འདོད་ཆགས། རྩ་རླུང་ཐིག་ལེ་གི་ཉམས་ལེན་ལ་དབང་ཕྱུག་པ། རྩ་རླུང་གི་ཉམས་ལེན་དབང་ཕྱུག་པ་ཡིན་ཙང་འདོད་ཆགས། འདོད་ཆགས་ལ་ཡིན་ཏེ་སེམས་ཅན་ཐམས་ཅད་ལ་ད་ང་ཚོས་ད་ཕྱོགས་རིས་མེད་པའི་སྒོ་ནས་སེམས་ཅན་ཐམས་ཅད་ལ་བཏང་སྙོམས་ངོས་ནས་ཆགས་པ་ལ་ཡོད་རེད། ད་ཆགས་པ། ཆགས་པ་ཆེན་པོ་ཆགས་པར་བྱེད། ཅེས་རྡོ་རྗེ་འཇིགས་པས་འཇིགས་པར་བྱེད། ཁྲོ་བོ་རྒྱལ་པོ་དོང་ཕུག་ཅིག་ལང་བ་ནང་བཞིན་རེད་ཤག་དེ་ནས་དེ། དེ་ནས་ནང་ལོགས་ལ་ཡང་ཚ་ཚ་འདྲ་མིན་སྣ་ཚོགས་བཏབ་ཡོད་རེད། ཚ་ཚ། ཁ་སང་ང་ཚོ་འདི་ལ་ཟས་གོས་འདི་སྔོན་ལ་ཡོད། ཡུ་ཊུབ་འདི་སྔོན་ལ་ངས་བཟོས་བཅོས་བྱས་འོང་དེ་དུས་ཟས་གོས་རེད། ད་ཟས་གོས་ཚ་ཚ་རེད། དཔེ་དཀའ་ལས་བྱུང་ཡོད་ས་རེད་པས། ད་ཤི་འོང་དུས་རེད་དེ་མཚམས་ཁང་། འདི་ནས་ཡར་ལ་ཡང་མཚམས་ཁང་ཅིག་ཡོད་རེད། ནི་མཚམས་ཁང་མང་པོ་ཡོད་རེད། ད་དེ་ལ་མཚམས་བསྡད་མཁན་ཡོད་ན་ཁང་འདྲ་བོ་མཚམས་བསྡད་ཡ་འདྲ་བོ་ཡིན་ན་ཆ་ཤས་འདྲ་བོ་ཡོད་ན་རྣམ་པ་ལྷན་རྒྱས་ཚོ། ཡིན་གཅིག་མིན་གཅིག་ཕོ་གསར་ཡིན་ན་འདྲ། རྒན་གོག་ཡིན་ན་འདྲ། ཆོས་སྒྲུབ་མཁན་ག་རེ་ཡིན་ན་ཡང་མཚམས་འདྲ་བོ་དང་དེ་ནས་སྒྲུབ་ཀྱི་ཡོད་ན། འཇིག་རྟེན་གྱི་ལས་ཀ་གཅིག་པོ་མ་ཡིན་པ། ཆོས་ཀྱི་བྱ་བ་ཅིག་དྲིན་བྱེད་ནས་སྒྲུབ་ཀྱི་ཡོད་ན་མཚམས་འདྲ་བོ་བསྡད་ཀྱི་ཡོད་ཙང་རྣམ་རྟོག་གི་འཇིང་བ་ལས་མཚམས་དེ་ནས་སྒྲུབ་ཀྱི་ཡོད་ན་ནི་མཚམས་བསྡད་ས་དེ་ལ་ཡོད་རེད། པདྨ་བཀོད་ལ་མཚམས་བསྡད་ན་དངོས་གནས་པད་ཁོ་རང་ད། པདྨ་བཀོད་ཀྱི་མ་ཎི་གཅིག་བསགས་པ་ལས། རྒྱ་གར་རྒྱལ་གྱི་མ་ཎི་འབུམ་བསགས་པ་དང་པདྨ་བཀོད་ལས་ནི་མ་ཎི་ཡང་དག་པ་གཅིག་བསགས་ན་འདི་སྟོབས་ཆེ་ཡོད་ལ་ཡོད་དོ། ག་རེ་གནས་ཀྱི་བྱིན་རླབས་ཀྱི་ཞུ་ཅིག་འདི་ལ་ཟ་མ་ཞུ་ཡོད་རེད། ཡིན་ནའི་དེ་མ་གོ་ལ་ཡིན་ད། འོ་འདི་རེད། འདི་དགོན་པ་དེར་ཤག་བཀྲ་ཤིས་སྒང་ལ་ས་ཆ་དེ་ཡོང་བཀྲ་ཤིས་སྒང་ལ་ཡོད་ད་དེ་མིང་། ཡ་རྣམ་པ་ལྷན་རྒྱས་ཚོ། ཨོའི། རེ་ཌི་རོ། རེ་ཌི། We are going to the pilgrimage. ལ་ཡོད་དེ་ད་ཀུན་སྤྱོད་སོང་། It's very གཟིགས་པོ།